ཡ་ད་དེ་རིང་སྤུ་གུ་ཚོ་ལ་ཡ་ཨ་ནི་སྔོན་འཇུག་རྗེས་འཇུག་མིང་གཞིའི་རྗེས་འཇུག་ཟེར་འདི་ཚོ་ཚང་མ་ཀློག་སྟངས་འདྲ་བོ་ཅིག་སྦྱོར་ཀློག་རྒྱག་སྟངས་ཅིག་བསླབ་ཀྱི་ཡོད་པའི་སྐད་ཆ་ཡིན། ཨ་ནི་སྔོན་འཇུག་གང་ཡིན་པ་དེ་སྣག་ཚ་སེར་པོ་བྱེད། ཨ་ནི་མིང་གཞི་དེ་སྣག་ཚ་དམར་ཚ། སྔོན་འཇུག་དཀར་པོ། མིང་གཞི་སེར་པོ། རྗེས་འཇུག་དམར་པོ། ཡང་འཇུག་ཨ་ནི་ནག་པོ་ཡིན་པའི་སྐད་ཆ་རེད་པ། འདུག་སེ་ཡིན། ཨ་ནི་ཚུར་ཕྱོགས་ལ་ཨེག་ཛམ་པལ་ལབ་ས་དེ་ལ་བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ཟེར་ཞིག་འདུག་པ། འོ་འདི་ལ་ཡ་ཀློག་སྟངས་འདྲ་བོ་ཞིག་བསླབ་དགོས་རེད་པ། དཔེ་གཅིག་ལ་བཞག་ནས། ད་ག་འདྲས་སེ་ཀློག་དགོས་རེད་ཟེར་ན། སྦྱོར་ཀློག་འདི་ཀློག་ཡོང་དུས་ཙམ་པ་ལ་ཨ་ནི་འདི་བྱེད་ཀྱི་རེད་པ་ང་ཚོ། ཨོ། ག་ཟེར་དགོས་རེད། སྔོན་འཇུག་དེ་སྔོན་ལ་ཀློག་ཨ་ནི་དེའི་རྗེས་ལ་མགོ་ཅན་དེ་ཀློག་དེ་ནས་མིང་གཞི་ཀློག་དེའི་རྗེས་ལ་ཡ་འདོགས་ཅན། དེ་ནས་དབྱངས། དབྱངས་ཀྱི་རྗེས་ལ་ཨ་ནི་འདི་རེད་པ། ཨོ། རྗེས་འཇུག་བྱེད། དེ་ནས་ཡང་འཇུག་སེ་ཀློག་དགོས་རེད་པ། འོ་འདི་ཀློག་སྟངས་འདི་བསླབ་ཀྱི་ཡོད་པའི་སྐད་ཆ་རེད་ངས་འཇུ། ཡིན་ན་ཡང་ག་ཟེར་དགོས་རེད། འདི་དཔེ་འདི་གཅིག་ལ་བཞག་པ་མ་གཏོགས་ཡི་གེ་གཞན་དག་ག་འདྲ་ཞིག་ལེན་ན་ལེན་ཆོག་རེད་པ། ད་སྦྱོར་ཀློག་དེ་ཀློག་ཡོང་དུས་ཙམ་པ་ད་ད་ལྟ་འདི་སླེབས་ར། སྔོན་འཇུག་དེ་བ་ཡིན་ཙང་བའོ་ཟེར་ཀློག་དེ་ལ་ཨང་ཀི་དང་པོ་བརྒྱབ་འདུག་པ། སྣག་ཚ་ལྗང་གུ་གཅིག་བའོ། ད་ཡི་གེ་ཀློག་སྟངས་དེ་དང་ང་ཚོ་མ་ཡི་གེ་ཅིག་བོད་ཡིག་ཅིག་མར་བྲིས་པ་ཡིན་ན་བྲིས་སྟངས་དང་ཀློག་སྟངས་གཉིས་དེ་བང་རིམ་གྱི་ཡོང་སྟངས་དེ་ཧ་ལམ་གཅིག་པ་འདྲ་བོ་ཅིག་ཡོད་རེད། བྱས་ཙང་འདི་ཡི་གེ་ཀློག་སྟངས་དེ་ཤེས་ན་བྲིས་སྟངས་ཤེས་ཀྱི་རེད། བྲིས་སྟངས་ཤེས་པ་ཡིན་ན་ཀློག་སྟངས་ཡང་ཤེས་ཡོང་གི་རེད་པ། འོ་འདི་ཧ་གོ་བ་ཅིག་བང་རིམ་འདི་གཞན་ག་འདི་སྔོན་ལ་བྲིས་ག་འདི་རྗེས་ལ་ཆགས་དགོས་མ་རེད་པ། ད་བའོ་ཆགས་ཟེར་འདུག་སེ་སླེབས་འདུག་པ། སྔོན་འཇུག་བ་དེ་སྔོན་ལ་ཀློག་གི་ཡོད་པའི་སྐད་ཆ་རེད། ངས་བ་དེ་འདུག་སེ་སྟོན་ཡོང་དུས་ཙམ་པ། ད་བའོ། བ་ལ་འོ་ཟེར་ལབ་དགོས་རེད། སྔོན་འཇུག་དེ་སྔོན་འཇུག་ཚང་མ་ལ་འོ་འོ་ཟེར་དེ་ལབ་དགོས་རེད། གོ་སོང་ང་། གཞན་དག་དེ་ཚོ་ལ་ལབ་དགོས་མ་རེད། ཨ་ནི། སྔོན་འཇུག་གི་འོག་ལ་མིང་གཞི་ཡོང་གི་ཡོད་རེད་པ། མིང་གཞི་གི་སྔོན་ལ་ཨ་ནི་སྔོན་འཇུག་འགྲོ་གི་ཡོད་རེད་པ། བྱས་ཙང་མིང་གཞི་སྔོན་ལ་འགྲོ་བ་ཡིན་ཙང་སྔོན་འཇུག་ཨ་ནི་སྔོན་འཇུག་གི་རྗེས་ལ་སྔོན་འཇུག་གི་འོག་ལ་མིང་གཞི་ཡོང་བ་ཡིན་ཙང་ཨ་ནི་བའོ། ཨ་ནི་མིང་གཞི་བ་གི་འོག་ལ་མིང་གཞི་འདུག་ཟེར་ཡས་སུ་བྱས་ལ་ད་ཀློག་གི་ཡོད་རེད་པ། ཡིན་ན་མ་ཀློག་དུས་ཙམ་པ་ལ་ང་ཚོ་ཀློག་དུས་ཙམ་པ་ཡི་གེ་འབྲུ་ཚང་མ་ཀློག་དགོས་རེད། འདི་རྗེས་ལ་འདི་འདུག་འདི་རྗེས་ལ་ས་འདུག་ཟེར་ལབ་དགོས་རེད་པ། འོ་ཡ། བ་གི་རྗེས་ལ་ས་འདུག་ས་ཡི་རྗེས་ལ་ག་འདུག་ག་ཡི་རྗེས་ལ་ར་བཏགས་འདུག་ར་བཏགས་རྗེས་ལ་ཞབས་ཀྱུ་འདུག་ཞབས་ཀྱུ་རྗེས་ལ་ནི་བ་འདུག་བ་ཡི་རྗེས་ལ་ས་འདུག་ཟེར་ལ་བྱས། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ། འོ་འདུག་ཆགས་པ་རེད་པ། འདི་འདྲ་བྱས་པ་ཡིན་ན་ཡོང་གི་རེད། ད་ཡིན་ད་ང་ཚོ་སྦྱོར་ཀློག་རྒྱག་སྟངས་ཡིན་ད་བའོ་ཟེར། ཡིན་ད། བའོ། བ་དེ་སྔོན་ལ་ཀློག་དགོས་རེད་ད། ཀློག་དུས་ཙམ་པ་རེད་པ། སྔོན་འཇུག་དེ་སྔོན་ལ་ཡིན་ཀློག་ཡོད་ཙང་ཡིག་ཏུ་སྟོན་གྱི་ཡོད་སྐད་ཆ་རེད། བའོ། ས། ག་བཏགས། བ་ས་ག་བྱས། ག་དེ་ལ་ངས་སྡོམ་ཚིག་གི་རྟགས་ཆུང་ཆུང་ཞིག་བཞག་ཡ་ག་རེ་ཟེར་ན་འདི་བར་ལ་ད་སྒྲ་གསུམ་དེ་ཡར་སྡོམ་དགོས་རེད། བའོ་ས་ག་བཏགས་སྒ། ག་བཏགས་ཟེར་དེ་ས་གི་རྗེས་ལ་ག་དེ་ཡར་བཏགས་དགོས་རེད་པ། བྱས་ཙང་ག་བཏགས། བའོ། ས་ག་བཏགས་ལབ། ཨ་ནི་ཡར་སྡོམ་དུས་ཙམ་པ་ལ་སྒ་ལབ་དགོས་རེད། གོ་སོང་ང་། སྒྲ་དེ་ཡར་སྡོམ་ཡོང་དུས་ཁོ་ཚོ་ཡི་གེ་འབྲུ་གསུམ་དེ་ཡར་མཉམ་པོ་སྡོམ་པ་ཡིན་ན་སྒྲ་དེ་ག་རེ་ཆགས་དགོས་རེད་ཟེར་ན་སྒ་ལབ་རེད། ད་ག་ལབ་ཡ་ཡོད་མ་རེད། གོ་སོང་། བའོ་ས་ག་བཏགས་སྒ། ཤེས་སོང་ང་། དེ་སྡོམ་ཚིག་གི་རྟགས་དེ་རྒྱུ་མཚན་དེ་རེད་ད། ཤེས་ཡི་གེ་འབྲུ་མང་པོ་ཡོད་ན་ང་ཚོ་ཚང་མ་མཉམ་པོ་སྡོམ་ཤེས་ཀྱི་མ་རེད་པ། འོ་བྱས་ཙང་ཨ་ནི་ཡི་གེ་པར་པར་སྡོམ་གྱི་སྡོམ་གྱི་སྒྲ་དེ་ཡི་གེ་འབྲུ་རེ་རེ་རེ་ལེན་ཙམ་པ་སྒྲ་རེ་རེ་ཡར་སྡོམ་གྱི་སྡོམ་གྱི་འགྲོ་བ་ཡིན་ན་ཨ་ནི་སྒྲ་དེ་སྡོམ་ཤེས་ཀྱི་རེད། སྒྲ་དེ་བཟོ་ཤེས་ཀྱི་རེད་པ། གཞན་སྒྲ་མང་པོ་ཡོད་ན་ཡོང་གི་མ་རེད། བའོ་ས་ག་བཏགས་སྒ། ཡིན་ད། བའོ་ས་ག་བཏགས་སྒ། ཡིན་ད། བའོ། ཡིན་ད། བའོ་ས་ག་བཏགས་སྒ། ད་སྒ་ལབ་ཟེར་ན་སྒ་གི་རྗེས་ལ་ད་བ་ནི་ཡ་འདི་རྗེས་ལ་ག་རེ་འདུག་ཕ་གི་མིང་དེ་ད་ར་བཏགས་ཅིག་འདུག་པ། སྒ་ར་བཏགས་སྒྲ་ཆགས། སྒ་ར་བཏགས། བའོ་ས་ག་བཏགས་སྒ་ར་ས་ར་ར་བཏགས་སྒྲ། སྒ་ར་བཏགས་སྒྲ། དེ་ལ་ཡང་སྡོམ་ཚིག་གི་རྟགས་ཆུང་ཆུང་ཞིག་འདུག་པ། ཡང་འདི་སྡོམ་ནས་ཡང་སྒྲ་ཅིག་བཟོས་ཡོད་ལབ་ཀྱི་ཡོད་རེད། གོ་སོང་ང་། བའོ་ས་ག་བཏགས་སྒ་བྱས། སྒ་ལ་ར་བཏགས་ཡང་བསྐྱར་བྱས་པ་ཡིན་ན་ར་བཏགས་སྒྲ། བའོ་ས་ག་བཏགས་སྒ། སྒ་ར་བཏགས་སྒྲ། འདུག་ཆགས། ནས་ད་བའོ་ས་ག་བཏགས་སྒ་སླེབས་ཚར་བ་ད་ལྟ་སྒ་ར་བཏགས་སྒྲ། སྒ་ར་བཏགས་སྒྲ། ད་ཅི་སྒ་ཡིན་པ་ད་སྒྲ་ཆགས་སོང་ང་། སྒྲ་གཅིག་པ་རེད་མི་འདུག་ད་དེ་ལ་དབྱངས་རྒྱག་དུས་དབྱངས་ཞབས་ཀྱུ་ཡིན་ཙང་སྒྲ་ཞབས་ཀྱུ་སྒྲུ། སྒྲ་ཞབས་ཀྱུ་སྒྲུ། འདུག་སླེབས་པ་རེད། ད་ནི་དེ་ནས་ རྗེས་འཇུག་དང་ཡང་འཇུག་གཉིས་བར་ལ་མཉམ་པོ་ལབ་ཤེས་ན་འགྲིག་གི་རེད། བ། རྗེས་འཇུག་བ་དང་ཡང་འཇུག་ས་དེ་ལ་ཙམ་བ་ས་ཟེར་ལབ་ནས་མཉམ་པོ་སྡོམ་ཤེས་ན་འགྲིག་གི་རེད། བ་ལ་བསྡད་གཅིག་སྡོམ། ཡང་འཇུག་གཞན་ལ་བརྗེས་ནས་ལབ་དགོས་པ་མ་རེད། བའོ་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ། ད་ད་ཅི་ས་དང་སྒྲ་ཞབས་ཀྱུ་སྒྲུ་རེད་བ། སྒྲུ་ལ་བ་དེ་སླེབས་ཚར་ད། བ་ས་སྒྲུབ། བ་ས་སྒྲུབ། རེད་བ། བའོ་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ། འདི་ལབ་པ་ཡིན་ན་ཚུར་ཕྱོགས་ལ་is equal to ལ་ང་ཚོ་ད་འདི་གི་རྟགས་དེ་ག་རེ་ཆགས་པ་རེད། འདི་ཆ་ཚང་འདུག་སྡོམ་ཤེས་པ་ཡིན་ན་བའོ་ས་ག་བཏགས་སྒ། སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ་ཟེར་སླེབས་ཀྱི་ཡོད་རེད། ད་སྒང་ལ་ཡང་ད་ཨ་ནི་ག་ས་དབྱངས་གཞན་དག་དེ་སྒང་ལ་ཡོང་གི་རེད་བ། དབྱངས་ཞབས་ཀྱུ་ཡིན་ན་འོག་ལ། གི་གུ་འགྲེང་བུ་ན་རོ་དེ་ཚང་མ་སྒང་ལ་ཡར་ཡོང་གི་རེད། བྱས་ཙང་ཁོ་རང་གཉིས་ལ་ཨང་ཀི་ལྔ་པ་གཅིག་པ་བཞག་ཡའི་རྒྱུ་མཚན་དེ་དེ་ཡིན། གཞན་དག་ཚོ་ཤེས་གཅིག་པ་འདྲ་བོ་ཅིག་རེད། འདི་འདྲ་འདྲ་ཅིག་དང་རིག་པ་གཅིག་ཤེས་པ་ཡིན་ན་ཨ་ནི་སྦྱོར་ཀློག་རྒྱག་དུས་ཙམ་པ་ལ་གཞན་དག་ཚང་མ་ཤེས་ཀྱི་རེད། ཨ་ནི་སྦྱོར་ཀློག་འབྲུ་མང་ཤོས་ནི་འདི་རེད་བ། དེ་ལས་མང་ང་ཡོད་མ་རེད། གོ་སོང་བ། ཨ་ནི་སྦྱོར་ཀློག་དེ་རྒྱབ་ཤེས་པ་སོགས་འདྲ་ཞིག་ལམ་སང་ཆགས་ཀྱི་རེད་བ། ཨ་ནི་བསྡུས་ཀློག་བྱེད་དགོས་དུས་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད། ཕར་བཅད་ཚུར་བཅད་བྱེད་དགོས་དུས་ཙམ་པ་ལ་དཀའ་ངལ་ཡོད་རེད། སྦྱོར་ཀློག་དེ་བྱེད་ཡ་ལ་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། ད་འདི་བྱེད་ཤེས་པ་བྱེད་དགོས་རེད་ཚང་མས། མི་འདུག་ད་ཅིག་སྡོམ་ཤེས་པའི་དབང་དུ་བཏང་པ་ཡིན་ན་ད་ག་འདྲས་ཀློག་དགོས་རེད། བའོ་ས་ག་བཏགས་སྒ། ག་ར་བཏགས་སྒྲ། སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། བ་ས་སྒྲུབ། འོ་འདུག་སེ་ལ་ད་ནི་ད་ག་རེད་བ། ཡ་ཡ།